དུས་རབས་བརྒྱད་པའི་ནང་ལ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སངས་རྒྱས་པའི་ཆོས་ཨ་ནི་སྲོང་བཙན་སྒམ་པོའི་ཁ་ཐུག་ནས་རྒྱ་ཚ་དང་འཁྲུངས་ས་བསྐྱོན། རྒྱ་ཚ་བལ་བཟའ་བྱས་ནས་ཨ་ནི་བལ་ཡུལ་ནས་ཐུབ་དབང་སྐུ་གཅིག་རྒྱ་ནག་ནས་ཡར་ཐུབ་དབང་སྐུ་གཅིག་བྱས་ནས་ད་ལྷ་ས་དང་ཨ་ནི་འདི་ར་མོ་ཆེ་ཇོ་བོ་བྱས་ནས་འདུག་ས་མི་རྟེན་གཙོ་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ལ་ཐུགས་སྣང་ལེན་ཡག་དེ་དེ་དུས་ནས་ད་ཆགས་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་ལ་ཡང་ཅིག་ཞིབ་ཚགས་པོའི་ཐོག་ལ་སློབ་སྦྱོང་བྱེད་ཡག་དེ་ནཱ་ལེནྡྲའི་མཁས་པ་གདན་འདྲེན་ཞུས་ནས་ནཱ་ལེནྡྲ་རང་ལ་ཡང་ཁུངས་གཏུགས་ནས་བྱུང་ན་ད་ཡག་ཤོས་རེད་ཤག་དགོངས་ནས། མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། དེ་དུས་མཁན་ཆེན་ཞི་བ་འཚོ་དགུང་ལོ་ད་ང་རང་ཚོ་བོད་པའི་ནམ་རྒྱུན་ཅིག་ད་དགུང་ལོ་བརྒྱ་ཕྲག་ཁ་ཤས་ཀྱིས་བཤད་བསྡད་ཀྱི་ཡོད་རེད། ད་རྒྱ་གར་ངའི་གྲོགས་པོ་དེ་འདྲ་གིས་ལབ་དུས། ཁོང་དེ་དུས་རྒྱ་གར་བོད་ལ་ཕེབས་དུས་ཙམ་ནས་དགུང་ལོ་70དོན་གྲངས་ཅིག 75སྐོར་ཞིག་དེ་འདྲ་བཤད་ཀྱི་འདུག་ཅེས་ད་ལྟ་ང་ཡང་འདི་རྒྱ་གར་ངོ་ཤེས་པ་ཅིག་དེ་འདྲ་བཤད་སོང་ནི། ཨ་ནི་དགུང་ལོ་900ཟེར་ཨ་ནི་90ཟེར་ནས་བཞུགས་པ་ཞིག་རེད། དགུང་ལོ་900ཟེར་ཡ་དེ་ཚོ་གྲས་བོད་པས་ཅིག་ལོ་རིང་པོ་བྱུང་ན་དཔེ་ངོ་མཚར་ཆེན་པོ་རུ་བརྩིས་བྱས་ཨ་ནི། 90སྒང་ལ་ཀླད་ཀོར་གཅིག་སྣོན་པ་བརྒྱབ་ནས་900བཟོས་པ་རེད་ཟེར་མཁན་ང་དེ་འདྲའི་ཟེར་མཁན་ཡོང་མྱོང་། བྱས་ཙང་ཁ་འོ་ད་ག་ད་ག་ཡིན་ནའི་མིན་ནའི་ག་ད་ད་རྩོད་པ་ཆོས་ཕྱོགས་སུ་ཞི་ཡག་གི་ཐབས་ཤེས་ཡག་ཤོས་དེ་ད་མཁན་ཆེན་ཞི་བ་འཚོས་ཐུགས་བཞེད་ས་མ་ཞུས་ན་མ་ལེ་དེ་ད་བསམ་ཡས་ལ་སྔ་མོ་འདུག་ག་ད་བར་སྐབས་དེ་རིག་གནས་གསར་བརྗེ་ཞིག་དང་ཁ་ཐུག་ལ་གཏོར་བཤིག་ཞེ་པོ་ཕྱིན་པ་རེད་དེ། དེ་ཁྱིམ་ཚང་གཅིག་གིས་མཁན་ཆེན་ཞི་འཚོའི་མ་ལེ་དེ་སྦས་བྱས་ད་འདུག་ག་ད་ང་ཚོ་མ་འོངས་པ་ལ་ཡང་དུས་ཚོད་བྱུང་བ་ཡིན་ན། དེ་ཚན་རིག་གི་ཐོག་ནས་མཁན་ཆེན་ཞི་བ་འཚོའི་དེ་སྐུ་རུས་དེ་ལོ་ག་ཚོད་ཕྱིན་པ་ཞིག་རེད་འདུག་ག་ཞིབ་འཇུག་བྱེད་ཐུབ་ན་ཨེ་ནི་ཐག་ཆོད་ཤོས་དེ་རེད་པ་ད། ས་དེ་འདྲ་ཡིན་དུས་ད་གང་ལྟར་ད་མཁན་ཆེན་ཞི་བ་འཚོ་དུས་རབས་བརྒྱད་པའི་ནང་ལ་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་། ཁོང་བགྲེས་སོང་ཆགས་བསྡད་ཡོད་རེད། དེ་ཡིན་ནའི་ཆོས་རྒྱལ་གྱིས་གདན་ཞུ་གནང་པ་དེ་དང་ལེན་མཛད་ནས་ཨ་ནི་བོད་ལ་ཕེབས། བསམ་ཡས་གཙུག་ལག་ཁང་བཞེངས། ཕྱི་ནང་གི་འགལ་རྐྱེན་མང་པོ་འཕྲད་བསྡད་པའི་ཁ་ཐུག་ལ་ཨ་ནི་ཐུགས་བསྐྱེད་སྨོན་ལམ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཨ་ནི་སློབ་དཔོན་ཐུགས་རྗེ་ཅན་ཨ་ནི་གུ་རུ་རིན་པོ་ཆེ་གདན་ཞུ་གནང་། འོ་ད་དེ་ཕྱི་ནང་གི་འགལ་རྐྱེན་སེལ་ཡ་དེ་སློབ་དཔོན་རིན་པོ་ཆེ་གིས་ཐུགས་འགན་བཞེས། ཨ་ནི་ཆོས་ཀྱི་འཆད་ཉན་དེ་འདྲའི་གི་ཕ་གིའི་དགེ་རྒན་གནང་ཡ་འོ་དེ་གི་དེ་མཁན་ཆེན་ཞི་འཚོས་གནང་། ཨ་ནི་ཆོས་རྒྱལ་གྱིས་དེ་གི་ད་སྦྱིན་བདག་བྱས་ད་འདུག་སེ་རེད། མཁན་སློབ་ཆོས་གསུམ་ཟེར་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་ད་འདུག་ཟེར་ནི་ཨ་ནི་དེའི་གཞུག་གུ་ད། དེའི་སྐབས་དེ་ད་མ་གི་བསམ་ཡས་ཀྱི་ད་གླིང་བཞི་གླིང་ཕྲན་ཟེར་ནས་ཡོད་པའི་ནང་ལ་ཡང་མིའུ་བསམ་གཏན་གླིང་ཟེར་ཡག་ཅིག་ཡོད་རེད། དེ་རྒྱ་ཡི་མཁན་པོ་ཧྭ་ཤང་དེ་འདྲས་དེ་བཞུགས་ཡོད་རེད། བསམ་གཏན་གཙོ་བོ་བྱས་ནས་སྒོམ་མཁན་ཡིན་དུས་གནས་ཁོ་རའི་མིང་ལ་ཡང་མིའུ་བསམ་གཏན་གླིང་ཟེར། ཨ་ནི་བདུད་འདུལ་སྔགས་པ་གླིང་། ཨ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ཡ་དེ་བོད་ལ་མ་གཏོགས་རྒྱ་གར་ལ་ཕལ་ཆེར་གོ་ཡག་གི་མི་འདུག་ག་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལ་གཤེགས་པ་རེད་ཟེར་ནས་ཨ་ནི་འདུག་ཟེར་ནས་ད་ཡོང་བསྡད་ཡ་ཞིག་མ་གཏོགས་དགོན་པ་རུ་ཟུར་དུ་ཕལ་ཆེར་ཡོད་ས་མ་རེད། ད་སློབ་དཔོན་རིན་པོ་ཆེ་གི་ཕལ་ཆེར་ཐུགས་ཤུགས་རྐྱེན་ཡིན་གྱི་རེད་པ། ད་འདུག་ཟེར་ནས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱིས་བོད་ལ་ཡ་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ་ཟེར་ནས་སྡེ་གཉིས་འདུག་སེ་བྱུང་བ་རེད། བྱས་ཙང་ད་དེ་བདུད་འདུལ་སྔགས་པ་གླིང་ཟེར། དེ་ནས་སྒྲ་སྒྱུར་ལོ་པཎ་གླིང་། རྣམ་དག་ཚུལ་ཁྲིམས་གླིང་ཟེར་དེ་འདྲ་འདུག་ག་བྱས་ཙང་རྒྱ་ཡི་མཁན་པོ་བསམ་གཏན་གཙོ་བོ་བྱེད་མཁན་དེ་འདྲའི་མཁན་ཆེན་ཞི་འཚོ་རང་ཉིད་ཡོད་པའི་ཁ་ཐུག་ནས་ཡོད་པ་རེད་ཤག་ད་དེ་ནས་རིམ་པས་རིམ་པས་ཀྱིས་རྒྱ་ཡི་ཅིག་བསམ་གཏན་པ་དེ་ཚོའི་ནང་ལོགས་ལ་ཡང་རིམ་པས་རིམ་པས་ཀྱིས་ནི་བསམ་གཏན་སྒོམ་པ་འབའ་ཞིག་མ་གཏོགས་ནི་ཐོས་བསམ་དགོས་མ་རེད་ཟེར་མཁན་དེ་འདྲས་ཀྱི་ཡང་ཅིག་ག་སོག་རེད་ཕ་གི། དེ་འདྲས་ཀྱི་ད་ཕ་གི་ག་སོག་རེད་ཕ་གི། ཅིག་ད་ལྟ་གྲུབ་སོག་རེད་དེ་འདྲས་རེད་པ་ད། གསུངས་བསྡད་མཁན་ཅིག་གིས་དེ་འདྲས་ཤུགས་ཆེན་པོ་ཅིག་བྱུང་བ་ཡིན་པ་རེད། ད་སློབ་སྦྱོང་དགོས་མ་རེད། དེ་རིང་ཁ་སང་ཡིན་ནའི་ང་དེ་ཨ་འདི་ཉི་ཧོང་དུ་བ། དེ་འདྲའི་མི་ཉི་ཧོང་གི་ཆོས་པ་དེ་འདྲ་གིས་ཟེར་གི་ལ་སློབ་ཕྲུག་དེ་འདྲ་གིས་ཟེར་གི། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མི་རྟག་པ་རྐྱང་རྐྱང་སྒོམ་བཞག་འགྲིག་མ་རེད་ཟེར་ནས་ང་དེ་འདྲ་བཤད་མཁན་མང་པོ་བྱུང་། དེ་ཡོང་གི་མ་རེད། ཨ་ནི་སྒོམ་བྱུང་གི་རྟོགས་པ་སྐྱེ་བ་ལ་ཡ་བསམ་བྱུང་གི་ཨ་ནི་ཤེས་རབ་དགོས་རེད། ངེས་པ་ཐོབ་པ་ཞིག་དགོས་རེད། བསམ་བྱུང་གི་ངེས་པ་ཐོབ་པ་ཡོང་བ་ལ་ཐོས་བྱུང་གི་ཤེས་རབ་དགོས་རེད། བྱས་ཙང་ཤེས་རབ་གསུམ་རིམ་པ་བཞིན་དུ་འགྲོ་དགོས་ཡ་བྱས་པ་ཡིན་དུས་ཙང་ནས་ཐོས་བསམ་དང་འབྲེལ་ནས་ཨ་ནི་སྒོམ་པའི་ཉམས་རྟོགས་དགོས་རེད་མ་གཏོགས་ འདི་ཐོས་བསམ་དང་མ་འབྲེལ་བ་བྱས་བྱས་ཨེ་ནི་མི་རྟག་པ་སྒོམ་པ་རྐྱང་རྐྱང་གིས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་ཟེར་ནས། ངས་དེ་འདྲ་ཡང་ཡང་ཅིག་བཤད་དགོས་ཡ་ཡོང་གི་འདུག་ས། དེ་འདྲ་ཡིན་དུས་ད་རྒྱ་ཡི་ཆོས་གྲོགས་ཚོ་ནང་ལོགས་ལ་ཡ་ཨེ་ནི་དག་ཞིང་པ་ཟེར་ནས་དག་ཞིང་གི་ཡོན་ཏན་དེ་འདྲ་ད་མདོ་དེ་འདྲ་ཀློག་ཨེ་ནི་དག་ཞིང་གི་རྣམ་པ་ཡིད་ལ་བྱས་ནས་འདུག་ཟེར་ནས་འགྲོ་བསྡད་མཁན་རིགས་གཅིག་ཨེ་ནི་བསམ་གཏན་པ་ཟེར་ནས་གཙོ་བོ་ཅིག་སྒོམ་རྒྱག་ཡ་རྐྱང་རྐྱང་བྱས་ནས་འགྲོ་བསྡད་དེ་འདྲ་དེ་རིང་ཁ་སང་འདུག་ག་བྱས་ཙང་འོ། དེའི་ཚེ་དེའི་དུས་ལ་ཡ། མི་གཡོ་བསམ་གཏན་གླིང་གི་ཡང་ཁོ་རང་ཚོ་མཁན་པོ་ཁ་ཤས་ད་སྒོམ་གཅིག་པོ་མ་གཏོགས་ཐོས་བསམ་དགོས་མ་རེད་ཟེར་དེ་འདྲས་ཀྱི་ཡང་ཅིག་ག་ཚོད་བསམ་ཚུལ་རུ་ཤུགས་ཆེན་པོ་ཡོད་པ་དེ་འདྲས་བྱུང་བ་ཡིན་པ་རེད། ད་འདི་མཁན་ཆེན་ཞི་འཚོ་རང་གིས་མ་འོངས་པ་ལ་དེ་འདྲས་འབྱུང་ཡ་ཡིན་པ་གཟིགས་ནས་ཨེ་ནི་དེ་འདྲས་ཅིག་གི་ད་རྐྱེན་ཡོང་སྲིད་ཀྱི་རེད། དེ་འདྲས་ཀྱི་གནས་ཚུལ་བྱུང་བའི་ཁ་ཐུག་ལ་ཡ་ཨེ་ནི་མཁན་ཆེན་ཞི་འཚོ་རང་གིས་ད་དགེ་ཕྲུག་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ཤོག་བྱས་ནས་ཨེ་ནི་མཁན་ཆེན་ཞི་འཚོའི་བཀའ་སློབ་གཞི་བཞག་བྱས་ནས་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས། པདྨའི་ངང་ཚུལ་བྱས་ནས་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བསམ་ཡས་ལ་ཕེབས། ཨེ་ནི་བགྲོ་གླེང་གནང་། འོ་འདུག་ཟེར་ད་གནང་བའི་ལོ་རྒྱུས་ཡོད་རེད། དེ་དུས་བགྲོ་གླེང་གནང་བའི་ཁ་ཐུག་གི་ཨེ་ནི་ཅིག་ད་བཀའ་མོལ་བྱུང་བ་དེ་ཚོ་གྲས་དེ་ཟིན་བྲིས་རུ་མར་བརྒྱབ་ནས་ཡིག་ཐོག་ལ་མར་བཀོད་བཞག་པ་དེ་ད་སྒོམ་རིམ་དང་པོ། སྒོམ་རིམ་གཉིས་པ། སྒོམ་རིམ་གསུམ་པ་ཟེར་ནས་འོ་འདུག་སེ་རེད། སྒོམ་རིམ་དང་པོ་དེ་ཞི་གནས་སྐོར། བསམ་གཏན་སྒོམ་པ་དེ་གཙོ་བོ་ཞེས་གསུངས་ཤག་སྒོམ་རིམ་གསུམ་པ་དེ་ལྷག་མཐོང་སྒོམ་པ་གཙོ་བོ་བྱས། སྒོམ་རིམ་བར་པ་དེ་ཞི་ལྷག་གཉིས་ཀ་ལ་ཡོད་བསྡད་པ་ཅིག་ཆ་ཚང་པོ་ཞེ་པོ་ཅིག་འདུག་ད་གིན་ཞུས་པ་ནང་བཞིན་རེད། འོ་ཡ་ད། ད་ངས་ལ་དེ་རིང་ད་མི་ཚོགས་ཆེན་པོ་ཞིག་སླེབས་ཏེ་ཡོད་རེད། ཨེ་ནི་དཔེ་ཆ་དེ་ཡི་དེ་པར་རྒྱབ་བྱས་ཡོད་པ་ཡིན་དུས་ཙང་ནས། ཁ་སང་ངས་ལ་ལུང་ཆ་ཚང་ཅིག་མར་དེར་སྟོན་ཐུབ་ན་བསམ་དྲན་སོང་། ཟེར་ཞུ་ཡང་བཤད་པ་ཐོར་ཙམ་ཐོར་ཙམ་གལ་ཆེ་ཆེ་དེ་ཏོག་ཙམ་ཞུས། གཞན་མར་ལུང་དང་ཆ་ཚང་ཉི་མ་བཞིའི་ནང་ལ་ཚར་ཞིག་ཡིན་ད། ཨེ་ནི་ཁྱེད་རང་ཚོའི་ཤོག་གུ་དེར་རྡོ་རྗེ་གདན་ཕྱིན་ནས་ཨེ་ནི་འདི་སྒོམ་རིམ་དང་སྤྱོད་འཇུག་གི་བཤད་ལུང་ཆ་ཚང་ཐོབ་སོང་ཟེར་ཡོད་བསྡད་པ་ཅིག་ཤེས་སོང་ཨ། ཨེ་ནི། ད་མུ་མཐུད་ནས་སྒོམ་དགོས་རེད་ད། ཤེས་སོང་ཨ། འོ་འདུག་ཟིན་ད། ད་བྱས་ན་དང་པོ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བཞུགས་སོ། རྒྱ་གར་སྐད་དུ་བྷ་ག་ཝན་ཀྲ་མ། བོད་སྐད་དུ་སྒོམ་པའི་རིམ་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཐེག་པ་ཆེན་པོའི་མདོ་སྡེའི་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱི་སྒོམ་པའི་རིམ་པ་མདོར་བཤད་དོ། འདི་ལ་ཐམས་ཅད་མཁྱེན་པ་ཉིད་ཤིན་ཏུ་མྱུར་དུ་ཐོབ་པར་འདོད་པ་རྟོགས་པ་དང་ལྡན་པས། དེ་ཐོབ་པར་བྱེད་པའི་རྒྱུ་རྣམས་དང་རྐྱེན་རྣམས་ལ་མངོན་པར་བརྩོན་པར་བྱའོ། དཔེ་ཆའི་མིང་ཁོ་ར་སྒོམ་རིམ་ཞེས་གསུང་ཡག་དེ་གཙོ་བོ་སྒོམ་རྒྱག་ཡག་གི་དོན་དག་ལ་གསུང་གི་ཡོད་རེད། སྒོམ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་རེད། དཔེར་ན་ང་རའི་ཉམས་མྱོང་ལ་བརྩིས་པ་ཡིན་ནའི། བློ་ལ་འགྱུར་བ་ངོ་ཐོག་ཐེབས་ཡག་དེ་དཔྱད་སྒོམ་གྱི་ཐོག་ནས་ཡོང་གི་འདུག་ག་འཇོག་སྒོམ་གྱི་ད་ཁོ་ཅིག་ད་དེ་ཅིག་སོ་སོ་དཔྱད་སྒོམ་བྱས་ནས་ཅིག་ངེས་པར་རྟོགས་ཐུབ་བསྡད་པ་དེ་གཞུག་གུ་ཏོག་ཙམ་ཡང་ཅིག་དཔྱད་པ་མི་བྱེད་པ་ཅིག་ལྷན་ནེ་བློ་བཞག་ཡག་དེ་འདྲས་ཅིག་དཔྱད་འཇོག་ཟུང་འབྲེལ་ཟེར་འདུག་གསུང་གི་ཡོད་རེད། དེ་ནི་གཙོ་བོ་སེམས་ལ་འགུལ་སྐྱོད་ཐེབས་ཡག་དེ་ཨ་ནི་དཔྱད་སྒོམ་གྱི་ཐོག་ནས་འགྲོ་ཡག་རེད། ཨ་ནི་ལྷག་པར་དུ་ཡ་ཅིག་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་སྒོམ་ཡག་ཟེར་མཁན་དེ་དཔྱད་པ་བྱས་ནས་རྒྱུ་མཚན་བསམ་བློ་བཏང་ནས་ད་ཞི་བ་ལྷས་ཡང་ད་དེ་སྤྱོད་འཇུག་ནང་ལ་ཡ་གཙོ་བོ་རྒྱུ་མཚན་གྱི་ཐོག་ནས་གསུངས་ཡོང་གི་འདུག་བ། རེད་བ། མོས་པ་ཡིད་བྱེད་གཅིག་པོ་མིན་པ་བྱས་རྒྱུ་མཚན་བསམ་བློ་བཏང་ནས། ཨ་ནི་ལྷག་པར་དུ་ཡང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཙང་ནས་ད་དཔྱད་པ་བྱས་ནས་ཨ་ནི་སེམས་ལ་ཡ་པའི་ངེས་པ་དང་རྣམ་གྲངས་རྒྱུ་མཚན་རྣམ་གྲངས་མང་པོའི་ཐོག་ནས་སེམས་ལ་ཡ་ཨ་ནི་ཨོ་ད་སྣང་བ་ལྟར་དུ་གྲུབ་མི་འདུག་བསམ་པ་གཅིག་གིས་བློ་ལ་ངེས་པ་ཐོབ་ཡག་དེ་ཡུན་རིང་པོ་ཡང་ཡང་དཔྱད་སྒོམ་བྱས་ནས་དེའི་ཐོག་ནས་ཨ་ནི་སེམས་ལ་ཡ་བི་གའི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པ་དེ་འདུག་བྱས་ནས་བློ་ལ་ཡོང་དགོས་ཅིག་རེད་བ། ད་དཔྱད་སྒོམ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་སྒོམ་ཟེར་གསུང་ཡག་དེ་ད་ག་ད་དེ་འདྲས་ཀྱི་དཔྱད་འཇོག་གི་ད་སྒོམ་གཉིས་པོ་དེ་བརྗོད་བྱ་གཙོ་བོ་བྱས་ནས་གསུང་ཡག་ཡིན་པ་ཡིན་དུས་ཙང་ནས་བསྟན་བཅོས་ཀྱི་མིང་ཁོ་རང་སྒོམ་པའི་རིམ་པ་ཟེར་དེ་གསུང་ཡག་ཡིན་པ་རེད། ད་འདི་ཐམས་ཅད་མཁྱེན་པ་ཉིད་ཤིན་ཏུ་མྱུར་དུ་ཐོབ་པར་འདོད་པ་རྟོགས་པ་དང་ལྡན་པས་ཟེར་ནས་རྟོགས་པ་དང་ལྡན་པ་ཟེར་ཏེ་རྟོག་དཔྱོད་གཏོང་མཁན་དེ་བཤད་ཀྱི་འདུག་དཔེར་ན་ང་རང་ཚོའི་ཨ་ནི་རྒྱ་གར་གྱི་གཞུང་མང་ཆེ་གི་ཨ་ནི་དབུ་དེ་དགོས་སོགས་ཆོས་བཞི་ཟེར་ཐོན་ཡོང་གི་འདུག་བ། ཨ་ནི་དགོས་སོགས་ཆོས་བཞི་བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བ་ཟེར་གསུངས་ཡོང་དུས་ཙང་ནས་ན། དེ་ཨ་ནི་ དབང་རྟུལ་དད་པའི་རྗེས་འབྲང་ལ་དེ་འདྲའི་དགོས་སོགས་བཞི་ཐོག་ནས་དེ་བཤད་དགོས་ཀྱི་ཡོད་མ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ལ་དཔེ་ཆ་ཞིག་འདུག་མཐོང་ཡོང་དུས་ཙང་ནས་དེ་བརྗོད་བྱ་ག་རེ་རེད། བརྗོད་བྱ་དེ་ཤེས་པ་ཡིན་ན་ཕན་ཐོགས་ག་རེ་འདུག་ག་ཨེ་ནི། ཕུགས་རྒྱང་རིང་པོའི་ཐོག་ནས་ཁེ་ཕན་ག་རེ་འདུག་ག་ཨེ་ནི་དགོས་པ་ཉིང་དགོས་དེའི་བསམ་བློ་བཏང་ནས། དེ་འདྲས་ཀྱི་དེ་ཕུགས་རྒྱང་རིང་པོའི་ཐོག་ནས་ཁེ་ཕན་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས་ཨེ་ནི་དེའི་ཨེ་ནི་ད་གང་ལྟར་དེ་འདྲས་ཀྱི་ཉིང་དགོས་ཨེ་ནི་སྒྲུབ་ཡག་དེ་དགོས་པ་ལ་རག་ལས། དགོས་པ་དེ་བརྗོད་བྱ་དེ་རྟོགས་པ་ལ་ཡང་རག་ལས། འོ་ད་འདུག་བྱས་ནས་ཨེ་ནི་གཞི་ནས་དེ་ཐོས་བསམ་འཇུག་ཡག་ཅིག་ཡོང་གི་ཡོད་རེད་བ། བྱས་ཙང་འོ་དེ་གསུང་གི་ཡོད་རེད། འགྲེལ་པ་ཐོན་སའི་གི་དབུ་དེ་ཡོད་པ། ཨེ་ནི། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས། གཞི་ལམ་རྣམ་གསུམ་བདེན་མེད་དུ་སྒྲུབ་ཡ་བཤད་དེ་མགོ་ད་ག་དེ་ཐོན་ཡོང་གི་འདུག་ག་འོ་ཙི་དེ་འདྲ་ཡིན་དུས། རྟོགས་པ་དང་ལྡན་པས། དེ་ཐོབ་པར་བྱེད་པའི་རྒྱུ་རྣམས་དང་རྐྱེན་རྣམས་ལ་མངོན་པར་བརྩོན་པར་བྱའོ། འོ་དེ་འདི་ལྟར། ཐམས་ཅད་མཁྱེན་པ་ཉིད་འདི་ནི་རྒྱུ་མེད་པ་ལས་འབྱུང་བར་མི་རུང་སྟེ། ཐམས་ཅད་ཀྱང་དུས་ཐམས་ཅད་དུ་ཐམས་ཅད་མཁྱེན་པ་ཉིད་དུ་འབྱུང་བར་ཐལ་བར་འགྱུར་བའི་ཕྱིར་རོ། ལྟོས་པ་མེད་པར་འབྱུང་ན་ནི་གང་དུ་ཡང་ཐོགས་པར་མི་རུང་སྟེ། གང་གིས་ན་ཐམས་ཅད་ཀྱང་ཐམས་ཅད་མཁྱེན་པ་ཉིད་དུ་མི་འགྱུར་རོ། དེ་ལྟ་བས་ན། ལ་ལར་བརྒྱ་ལམ་ན་འགའ་ཞིག་འབྱུང་དུ་ཟད་པས་དངོས་པོ་ཐམས་ཅད་ནི་རྒྱུ་ལ་ལྟོས་པ་ཁོ་ན་ཡིན་ནོ། འོ་ད་འདི་གིས་གཞི་དངོས་པོའི་གནས་ཚུལ་བཤད་ཀྱི་ཡོད་རེད། བདེ་སྡུག་ཟེར་ཡ་དེ་སེམས་ལ་ང་ཚོ་འགྱུར་བ་འགྲོ་བསྡད་ཡ་ཅིག་རེད་འདུག་ག་བདེ་སྡུག་ཟེར་ནས་ཤེས་པའི་ད་ཚོར་བ་ཅིག་རེད་པ། ད་ཁོ་འགྱུར་བ་འགྲོ་ཡ་འདུག་ག་ཁོ་འགྱུར་བ་འགྲོ་ཡ་ཟེར་མཁན་དེ། འགྱུར་བ་འགྲོ་ཡ་གི་ཆོས་ཅིག་ཡིན་ཕྱིན་ཆད་ལ་ཁོ་རྒྱུ་དང་རྐྱེན་ལ་ལྟོས་བསྡད་པ་དེ་གསལ་པོ་རེད་པ། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གཙོ་བོ་ཨེ་ནི་ལུས་ཀྱི་ད་བདེ་སྡུག་ཡོད་རེད་ལ། གཙོ་བོ་སེམས་ཀྱི་བདེ་སྡུག་འདི་ད་རྒྱུ་ལ་བརྟེན་ནས་ད་ཡོང་གི་ཡོད་པ་དེ་གསལ་པོ་ཡིན་པ་ཡིན་དུས་ཙང་ནས། འབྲས་བུ་སྡུག་བསྔལ་འདི་ཉུང་རུ་གཏོང་ཡག་དང་བདེ་བ་མང་རུ་གཏོང་ཡག་གི་ད་ཐབས་ཤེས་དེ་དེའི་རྒྱུ། ཨེ་ནི་བདེ་བའི་རྒྱུ་ལ་ཡ་ག་རེ་ཡིན་པ་དེ་ཤེས་པ་བྱས། སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་དེ་ཤེས་པ་བྱས་ནས་བདེ་བའི་རྒྱུ་དེ་གོང་འཕེལ་བཏང་། སྡུག་བསྔལ་གྱི་རྒྱུ་དེ་ཉུང་རུ་བཏང་བྱས་ད་འགྲོ་ཡག་ཅིག་དེ་ཡིན་པ་རེད། ད་དེ་དངོས་པོའི་གནས་ཚུལ་ལ་ཡ་ཁོ་གང་ལྟར་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་གང་སླེབས་པ་རེད། སློབ་དཔོན་ཀ་མ་ལ་ཤཱི་ལའི་ད་ཁོ་རང་གི་དགེ་རྒན་མཁན་ཆེན་ཞི་འཚོས་མཛད་བཞག་པའི་ཚད་ཆེན་གྱི་འགྲེལ་པ་པོད་གཉིས་ཤིག་འདུག་ག་ངས་དེ་བཞིན་མཇལ་ཡིན། འོ་འདི་ནང་ལ་ཨེ་ནི་འདི་གསུང་གི། རྒྱུ་འབྲས་ཀྱི་རྟེན་འབྱུང་ཤེས་པས་མངོན་མཐོ་སྒྲུབ་ཡག་ཡོང་གི་ཡོད་རེད། བརྟེན་ནས་བཏགས་པའི་རྟེན་འབྱུང་ཤེས་པའི་སྒོ་ནས་ཨེ་ནི་ངེས་ལེགས་སྒྲུབ་ཡག་དེ་ཡོང་གི་ཡོད་རེད། ཟེར་བ་ད་འདི་རེད། ད་ག་ད་དབུ་མ་པས་ཆོས་རྣམས་བདེན་པར་མ་གྲུབ་པའམ་སྤྱིའི་ཐོག་ནས་བཤད་པ་ཡིན་ན། ད་ལྷག་པར་དུ་ཡང་མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་ཐུན་མོང་མ་ཡིན་པ་དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་མེད་པ་སྒྲུབ་ཡག་གི་སྒྲུབ་བྱེད་གཙོ་བོ་དེ་བཏགས་དོན་བཙལ་ནས་མ་རྙེད་པ་ཙམ་མ་ཡིན་པ་ཁོ་བརྟེན་ནས་བཏགས་པ་རེད་ཟེར་འདི་བཤད་ཡོང་གི་འདུག་ག་ད་ལྟ་དེ་ག་ས་དེ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་རེད། ད་བྱས་ནས། ད་ག་ས། འདི་ད་ད་ག་རེད། འོ་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་ག་ས། རྣམ་པ་བདུན་གྱིས་འགྲུབ་འགྱུར་མེད་མོད་ཀྱི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན། རང་གི་ཡན་ལག་ལ་བརྟེན་ནས་བཏགས་པ་ཤ་སྟག་རེད། ཟེར་མེད་པ་དེ་བཀག་མ་རེད། ཡོད་རེད། བཏགས་དོན་བཙལ་ནས་རྙེད་ཡག་ཡོད་མ་རེད། བཏགས་དོན་བཙལ་ནས་རྙེད་ཡག་མེད་བསྡད་པ། ཞེས་དུས་ཁོ་དོན་གྱི་ངོས་ནས་གྲུབ་མེད་པ་དེ་བཤད། གཏན་ནས་མེད་པ་མ་རེད། ཁོ་བརྟེན་ནས་བཏགས་ནས་ཡོད་རེད་ཟེར་ད་སྒྲུབ་བྱེད་འདི་བཤད་ཀྱི་འདུག་ག་ཟེར་བརྟེན་ནས་བཏགས་པ་ཟེར་ཡ་དེ་ལ་འདུས་བྱས་ཀྱི་ཆོས་སྒང་ལ་རྒྱུ་འབྲས་ཀྱི་རྟེན་འབྱུང་འདིའི་སྒང་ནས་བསམ་བློ་བཏང་ཡག་འདུག་ག་ཅིག་འདུས་མ་བྱས་ཀྱི་ཆོས་དེ་ཚོའི་གྲས་དེ། རྒྱུ་རྐྱེན་གྱི་རྒྱུ་བྱས་ནས་སྐྱེས་པ་དང་མ་དཔེར་ན་སངས་རྒྱས་ཀྱི་སའི་ཅིག་ཟག་ག་སོགས་ཅིག་དེ། འདུས་མ་བྱས་ཀྱི་ཡོན་ཏན་དེ་ཚོའི་གྲས་དེ། ཁོ་རྒྱུ་རྐྱེན་གྱི་རྒྱུ་བྱས་ནས་སྐྱེས་པ་དང་མ་རེད་དེ། རྩོལ་བ་ལ་བརྟེན་ནས་ཡོང་བ་ཡིན་དུས་ཙང་ནས་རྒྱུ་རྐྱེན་ལ་བརྟེན་ནས་གསར་དུ་གྲུབ་པ་ཞིག་ཆགས་ཀྱི་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་ཡང་ཉིན། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་འདི་རྨང་གཞི་བྱས་བྱས་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ཕར་ཁྲིད་ནས་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་དེ་གྲུབ། བརྟེན་ནས་བཏགས་པའི་རྟེན་འབྱུང་དེ་གྲུབ་ནས་ཡོང་དུས་ཙང་ནས་ཨ་ནི་ད་ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མའི་ལྟ་བ་མཐར་ཐུག་ཏུ་བཤད་ཡོང་དུས་ཙང་ནས་ཨ་ནི་ དེ་ལས་གཞན་དུ་གྱུར་པ་འཇིག་རྟེན། དེ་རྣམས་ཤིང་རྟའི་རྣམ་འབྱེད་བྱེད་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས། ཐ་སྙད་དུ་གྲགས་པ་ཡིན་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་དེ་ཙམ་ཞིག་གི་སྟེང་ནས་ཨེ་ནི་ད་ཡོད་པ་འཇོག་ཡག་མ་གཏོགས། འོ་ད་དོན་གྱི་ངོས་ནས་ཡོད་པ་ཞིག་གཏན་ནས་མེད་པ་ཞིག་ད་ག་ད། མཚན་འཛིན་གྱི་ཕ་གིའི་དམིགས་གཏད་མཐའ་དག་བཤིག་ཐུབ་པ་བྱུང་ན་ཨེ་ནི་བདེན་འཛིན་ལ་ཡང་གནོད་ཡོང་གི་ཡོད་རེད། ཕ་གིའི་ཡུལ་གྱི་ངོས་ནས་ཕ་གི་གཅིག་ཡོད་བསྡད་པ་གཅིག་གིས་པའི་ཚད་མར་འཛིན་ཡག་གི་ལག་པ་འཇུ་ས་ཅིག་ཕ་གིར་ལྷག་བསྡད་ན་རེད་དང་། ཨེ་ནི་འོ་ག་རེ་བྱས་ནས་ཁོ་བདེན་འཛིན་ཕྲ་མོ་ཅིག་འདི་གང་དེ་ལྷག་བསྡད་མཁན་ཅིག་ད་དེ་ང་རང་ཆ་བཞག་ནས་ད་ལོ་མང་པོ་ཞིག་བསམ་བློ་བཏང་བ་རེད། སྟོང་ཉིད་ཀྱི་ལྟ་བ་ལ་ཡ་དོ་སྣང་བྱས་ནས་ལོ་60་ཕྱིན་ཤག་ཨ་ནི་ག་རུ་ད་ཅིག་དཔྱད་པ་རུ་བྱས་བསམ་བློ་བཏང་བསམ་བློ་བཏང་ནས་ལོ་40་ཕྱིན་པ་རེད། ཨ་ནི་ཁོ་ག་ལེ་ག་ལེ་ལ་ཚོར་བ་དེ་སླེབས་ཡོང་གི་འདུག་ག་རེད་བ། ད་དེ་རིང་ཁ་སང་འདུག་ད་བར་སྐབས་ད་ལོ་ཕལ་ཆེར་བཅུ་གྲངས་ཅིག་གི་གོང་ནས་ཨ་ནི་འདུག་ས་བསམ་བློ་བཏང་ཡོང་དུས་ཅིག་ག་སོང་། སྣང་བ་ལྟར་དུ་གྲུབ་མེད་བསྡད་པ་དེ་ཁོ་ཐག་ཆོད་པ་ཞིག་བློ་ལ་སླེབས་ཡོང་དུས། ཏན་ཏན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཞེ་པོ་ཅིག་ཤུགས་ཆུང་རུ་ཕྱིན་ཤག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཆགས་སྡང་གི་གཞི་ཅིག་བྱེད་ཀྱི་ཡོད། ཆགས་སྡང་སྐྱེ་ཡག་གི་གཞི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལ་རྩ་བ་ཤེས་རབ་ཀྱི་ཚིག་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཟེར། རྣམ་རྟོག་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ། འདུག་བྱས་ནས་ཨེ་ནི་ཆགས་སྡང་གི་ཉོན་མོངས་སྐྱེ་ཡག་དེ་འདུག་སེ་བྱེད་ཀྱི་འདུག་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ཞེ་པོ་ཅིག་རེད་ཤག་དེ། དེ་ངས་ངོ་ཤེས་པའི་ཚན་རིག་པ་ཅིག་ཡོད། སྤོ་སྤོ་རེད་ད། ཨ་མི་རི་ཀའི་ཚན་རིག་པ་ཅིག་ད་ཁོ་རང་ད་ད་ཆ་ལོ་ད། ད་ལྟ་ཁོང་ད་བཞུགས་ཡོད་མེད་མི་ཤེས། ཁོང་དང་པོ་ང་ཐུག་པའི་ཁ་ཐུག་ལ་ཁོ་རང་ལོ་84་རེད། ད་ཁོ་རང་ཅིག་ང་གཉིས་བློ་མཐུན་པོ་རུ་ཞེ་དྲག་བྱུང་རྗེས་ཁོང་ཆོས་པ་མ་རེད། ཚན་རིག་པ་རང་རེད། ཚན་རིག་པ་རྐྱང་རྐྱང་ཅིག་རེད། རེད་དེ། ང་གཉིས་བློ་མཐུན་པོ་རུ་ཞེ་པོ་བྱུང་བྱས། ཨེ་ནི་ད་ལོ་གསུམ་བཞི་ཅིག་གོང་ལ་ང་ཆེད་མངགས་ཁོ་རང་བཞུགས་ས་དེ་ང་ཕྱིན་པ་ཡིན། ཕྱིན་དེ་དུས་ཁོང་ལོ་97་ནང་ཞིག་སླེབས་ཤག་ཁོང་གིས་འདི་ཟེར་གྱི་འདུག་ཁོང་གིས་མི་གཅིག་སེམས་འཁྲུགས་བསྡད་མཁན། གཙོ་བོ་ཁོང་ཁྲོའི་དབང་གིས་སེམས་འཁྲུགས་བསྡད་མཁན་དེ་འདྲ་ལ་ཡ་ཁོ་རང་ཕ་གིར་ཅིག་བཅོས་ཐབས་རུ་བྱས་ནས། འོ་དེ་འདྲ་གནང་མཁན་ཅིག་རེད་ཤག་ས་ལོ་བཅུ་ཕྲག་ཁ་ཤས་ད་ཁོང་གིས་དེ་འདྲའི་ནད་པ་མང་པོ་ལ་ཁོང་བཅོས་ཐབས་གནང་མཁན་ཅིག་ཁོང་གིས་ད་ཉམས་མྱོང་གི་ཐོག་ནས་ཕྱོགས་བསྡོམས་བསྐྱོན་ཡོང་དུས་འདི་གསུང་གི། མི་ཁོང་ཁྲོ་ཟས་ནས། ཨ་ནི་སེམས་འཁྲུགས་བསྡད་མཁན་དེ་གིས་ཁོང་ཁྲོ་ཟ་སའི་ཡུལ་དེ་ཆེས་མི་སྡུག་པ་ཞིག་གནང་གི་ཡོད་རེད། དོན་དངོས་པོའི་གནས་ཚུལ་ལ་མི་སྡུག་པའི་ཆ་90%་ཐམ་པ་དེ་ཁོང་ཁྲོ་ཟ་མཁན་ཁོ་རའི་རྣམ་རྟོག་གིས་བཟོས་བཞག་རྣམ་རྟོག་གིས་བཀོད་བཞག་འོ་ད་དེ་ང་ཚོས་ད་དཔེ་ཆ་ནང་ལ་ཡ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་སྐྱེ་ཡག་གི་གཞི་ཞིག་ཟེར་ན་100%་ཐམ་པ་ད་འདི་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཉམས་མྱོང་གི་ཐོག་ནས། ཏན་ཏན་ཆགས་སྡང་གི་བློ་ཧ་ལམ་ད་བར་སྐབས་ཅིག་ནས་ད་ཧ་ལམ་ཧ་ལམ་མེད་པའི་བཟོ་ཅིག་ཕལ་ཆེར་སླེབས་ཡོང་གི་འདུག་བ། ངས་ཞི་དྲག་གི་རྣམ་པ་ཅན་གྱི་ལམ་བསྒོམ་པ་མ་རེད་དེ། སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། མཚན་འཛིན་གྱི་དམིགས་གཏད་མར་བཤིག་བྱས། རེད་དང་། གང་ལྟར་དོན་གྱི་ངོས་ནས་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་པ་ཅིག་ཁོ་ཐག་ཆོད་ནས་ཡོང་དུས་ཙང་ནས་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་རྩ་རུ་ཁོ་རང་མར་སྲབ་ཏུ་ཕྱིན་བྱས་སྲབ་ཏུ་ཕྱིན་ནས། དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ད་བ་ཞུ་ཡ་དེ་དེ་རེད། ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་རེད་ཤག་ད་དེར་དེ་ད་ཆོས་ཁ་ཚོ་ཆོས་ཤོག་ཡོད་མཁན་ཚོས་ད་དེ་མ་ད་གཤམ་ལ་མར་ཐོན་ཡོང་གི་རེད། འོ་ད་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་གཅིག་ཨ་ནི་བྱང་ཆུབ་ཀྱི་སེམས། ད་སྤྱོད་འཇུག་གི་བཤད་བྱ་བརྗོད་བྱ་གཙོ་བོ་རུ་གཅིག་འདི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་ཡག་དེ་རེད། འོ་ད་དེ་གཉིས་པོ་དེ་ད་ད་རེས། ཁ་སང་མི་དེ་མ་སོང་ད་ཁྱེད་རང་ཚོ་ད་རེས་པའི་དངོས་གནས་ཅིག་གིས་ད་ཁས་ལེན་བྱེད་དགོས་རེད་ད། ཅིག་ང་ཚོ་དབང་ཞུས་ནས་ཐུན་དྲུག་བླ་མའི་རྣལ་འབྱོར་ཁས་ལེན་བྱེད་ཡ་དེ་ཚོ་གལ་ད་ཆེན་པོ་རེད་དེ། ཡིན་ནའི་སྒོམ་རིམ་དང་སྤྱོད་འཇུག་ཞུས་ནས་ད་དཔྱད་འཇོག་ཟུང་འབྲེལ་གྱི་སྒོམ་རྒྱག་ཡ་ད་ཨེ་ནི་སྒོམ་བྱའི་དོན་དེ་སྟོང་ཉིད་ཀྱི་ལྟ་བ་དང་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་ཡ་དེ་ད་ཉིན་རེ་བཞིན་དུ། ཅིག་མ་མཐའ་ཡིན་པའི་སངས་རྒྱས་ཆོས་ཚོགས་མ་ལྟ་བུའི་སྟེང་ནས་ཨེ་ནི་ཉིན་རེ་བཞིན་དུ་ད་སྒོམ་གྱི་ཡིན་ཟེར་ནས་ད་ཁྱེད་རང་ཚོ་སེམས་ཀྱི་ནང་ནས་པའི་དམ་བཅའ་བཞག་དགོས་རེད་ད་བྱས་སོང་། ཨེ་ནི་ངས་བཤད་པ་འདི་གོ་ཆོད་པ་རེད།